ཁམས་བཟང་། དེ་རིང་གུས་པ་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་དཔྱད་བཅོས་སྡེ་ཁག་གི་འབུམ་རམས་སྨན་པ་ཚེ་རིང་བསམ་གྲུབ་ལགས་ཀྱི་དྲུང་ལ་བཅར་བྱས་ཡིན་ན། ད་ང་རང་ཚོའི་བོད་ཀྱི་གསོ་བ་རིག་པ་ལས་ལུས་སེམས་གཉིས་ཀྱི་ངོས་འཛིན་དང་དེའི་འབྲེལ་བའི་སྐོར་ལ་ཡང་བློ་འདྲི་ཞུ་བ་བསམ་བྱུང་། རྣམ་པ་ལྷན་རྒྱས། ད་དེང་གི་དུས་སུ་མི་རྣམས་ཀྱི་ལས་སློབ་གང་ཅིའི་ཐད་ཤིན་ཏུ་ནས་བྲེལ་བ་ཚ་པོ་ཡོད་པའི་རྐྱེན་དང་། ད་ག་ནང་བཞིན་འཚོ་བའི་གནོན་ཤུགས་དེ་ཡིན་ནའི་ལས་ཅུང་ཆེ་ཙམ་ཡོད་དུས། གུས་པས་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་ཁྱབ་བསྒྲགས་བྱས་པའི་གྲངས་གཞི་གསར་ཤོས་ཤིག་ལས་ཤེས་རྟོགས་བྱས་པར་གཞིགས་པ་ཡིན་ན། མིག་སྔར་གོ་ལ་ཡོངས་ལ་ཡང་ཡིན་ན་ཧ་ལམ་སེམས་ཁམས་ཐད་ཀྱི་ནད་གཞི་ཕོག་མཁན་མི་དུང་ཕྱུར་10་ཙམ་ཡོད་པ་དེ་འདྲ་ཞིག་རེད་ཤག་ད་དེ་འདྲ་ཡིན་དུས་ཙམ་པ་གུས་པའི་བསམ་པར་ང་ཚོས་ཆུང་དུས་ནས་སེམས་ཁམས་ཐད་ཀྱི་སློབ་གསོ་དང་དེའི་ཐད་ཀྱི་གསོ་རིག་ཐོག་གི་གསོ་བཅོས་དེ་ཡིན་ན་འཐུས་ཚང་ཅིག་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཞིག་རང་རེད་ཤག་བསམ་གི། ལགས་འོང་། བྱས་ན་གུས་པས་དེ་རིང་གི་ལེ་ཚན་ནང་ལོགས་ལ་ཡ་ད་ཨེམ་ཆི་ལགས་ཀྱིས་ངོ་སྤྲོད་གནང་ཡག་གི་ནང་དོན་དེ། བོད་ཀྱི་གསོ་བ་རིག་པ་ལས་ལུས་སེམས་གཉིས་ཀྱི་ངོས་འཛིན་དང་གསོ་བཅོས་སྐོར་ཞེས་པ་དང་བསྟུན་བྱས། དང་ཐོག་ཨེམ་ཆི་ལགས་ལ་ཡ་ཡིན་ན། འཛམ་གླིང་ཐོག་སེམས་མི་བདེ་བའི་ནད་ཀྱིས་བཏབ་པའི་ད་ནད་པའི་གྲངས་ཚད་ཅིག་ཡོད་མ་རེད་པས། དེ་ག་ག་ཚོད་ཅིག་སླེབས་ཀྱི་ཡོད་མེད་ཨེམ་ཆི་ལགས་ཀྱིས་ང་ཚོ་ད་ཡང་དག་གི་སྒོ་ནས་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། ད་ད་ལྟ་ང་རང་ཚོའི་འཛམ་བུ་གླིང་ཐོག་ལ་ཆ་བཞག་སུ་གྱུར་ན། ད་དེང་སང་སེམས་མི་བདེ་བའི་ནད་གཞི་དེ་རིམ་བཞིན་མང་རུ་འགྲོ་ཡ་དང་འདི་འདྲའི་ཆགས་འགྲོ་གི་རེད། ལགས། ད་དེ་ཡིན་དུས་དེ་ཡི་གཅིག་གི་འཚོ་བའི་གི་གནོན་ཤུགས་རེད། གཉིས་ནས་ཨ་ནི་དེང་སང་གི་ད་གཅིག་གི་ཀླད་པའི་གི་ཨ་ནི་ཕྱག་ལས་གནང་ཡ་དེ་ཤུགས་ཆེན་པོ་ཡིན་དུས། ཨ་ནི་དེ་རིམ་བཞིན་མང་རུ་འགྲོ་གི་ཡོད་པ་རེད། ལགས་འོང་། ད་ག་ནང་བཞིན་གྱི་ད་དེ་ཚོ་སེམས་མ་བདེ་བའི་གི་ད་ནད་གཞི་དེ་ཚོ་ལ་ང་རང་ཚོས་ཨ་ནི་བསམ་བློའི་འཁྱེར་སོ་ཡག་པོ་མ་བྱུང་པ་ཡིན་ན། དེང་སང་ད་སྨན་བཅོས་བྱས་དང་དེ་ཚོའི་ཐོག་ལ་ཧོལ་རྒྱུག་ཕྱིན་བྱས་བྱས་མི་མང་པོ་ཅིག་ད་ལྟ་རང་ཤི་རྒྱབ་འགྲོ་ཡས། ཐ་ན་ཨ་ནི་ཅིག་གི་སེམས་མ་སྐྱིད་པ་ཨ་ནི་ཅིག་གི་ལས་སྣ་ཚོགས་བྱས་དེ་འདྲས་ཆགས་འགྲོ་གི་རེད། ལགས་འོང་། ད་དེ་ལ་ཨ་ནི་ང་རང་ཚོའི་དེ་འདྲ་དེའི་ནང་ནས་འཛམ་གླིང་གི་ཐོག་ལ་ད་ལྟ་1991་ལོ་ལ་ཆ་བཞག་སུ་གྱུར་ན། ཨ་རི་གི་ཚན་རིག་པས་ཨ་ནི་ཞིབ་འཇུག་བྱས་པའི་སྡོམ་རྩིས་བཏབ་པ་ཡིན་ན། ཨ་ནི་ང་རང་ཚོའི་ཨ་རི་གི་སྤྱི་ཚོགས་ནང་ལ་སེམས་མི་བདེ་བའི་ནད་རིགས་སྣ་ཚོགས་ཀྱི་དཀའ་ངལ་ཡོད་མཁན་གྱི་མི་འབོར་དེ་མི་འབོར་སྤྱིའི་གི་བརྒྱ་ཆ་13་ཙམ་ཅིག་ཟིན་གྱི་ལ། དེ་ཨ་རི་དེ་ད་ང་རང་ཚོས་བྱས་པ་ཡིན་ན་འཛམ་བུ་གླིང་ནང་ནས་ཆ་བཞག་སུ་གྱུར་ན་ད་ཅིག་ཚན་རིག་འཕེལ་རྒྱས་ཤུགས་ཆེ་ཤོས་ཡིན་ཟེར་གྱི་ཡོད་རེད་པ། རེད་པ། དེ་ནང་ལས་ཁོ་རང་ཚོ་ལས་ད་དེ་འདྲའི་གི་དཀའ་ངལ་འདི་འདྲ་འཕྲད་ཀྱི་ཡོད་རེད། ལགས། ད་ང་རང་ཚོ་གཅིག་གི་ཡུ་རོབ་དང་རང་རྒྱལ་དུ་ཡིན་པ་ཡིན་ན་ཨ་ནི་སེམས་ལ་དཀའ་ངལ་ཡོད་པའི་གི་ནད་པ་དེ་རིམ་བཞིན་མང་རུ་འགྲོ་གི་ཡོད་པ། ད་ལྟ་ང་རང་ཚོའི་གི་གཅིག་གི་གྲངས་གཞི་དེ་འདྲའི་ནང་ལ་ཨ་ནི་ཤེས་རྟོགས་ཐུབ་ཀྱི་འདུག་ནོ། ད་དཔེ་ཆ་བཞག་ན་ང་རང་ཚོའི་གི་དུས་རབས་རིམ་པར་ཆ་བཞག་སུ་གྱུར་ན། ལགས། ཨ་ནི་དུས་རབས་60་པའི་སྔོན་དེ་ལ་ཨ་ནི་ང་རང་ཚོའི་ནུབ་ཕྱོགས་ཀྱི་ཨ་ནི་ཨེམ་ཆི་དེ་ཚོས་ཨ་ནི་བརྟག་དཔྱད་བྱས་པ་ཡིན་པས་ན། ང་རང་ཚོའི་ལུས་ཀྱི་ན་ཚ་དེ་དང་སེམས་ཀྱི་ན་ཚ་དེ་འབྲེལ་བ་མེད་པའི་བཟོ་འདྲ་དེ་འདྲས། ཨ་ནི་དེ་འདྲས་ཀྱི་ད་ཅིག་ངོས་འཛིན་བྱས་བྱས་བྱས། ཨ་ནི་སེམས་ཀྱི་ན་ཚ་ལ་སྨན་བཅོས་དམིགས་བསལ་བྱེད་ཀྱི་མེད་པ་དང་། ལུས་ཀྱི་ན་ཚ་ལ་སྨན་བཅོས་བྱེད་ཀྱི་ཡོད་པ་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་འདུག་ལགས་སོ། ད་དེ་དུས་རབས་60་པའི་ནང་འཛུལ་ཐུབ་པ་རེད། ད་དེ་ནས་ཨ་ནི་ལོ་རབས་90་པའི་ནང་སླེབས་པ་ཡིན་དུས་ཨ་ནི་ཚན་རིག་པས་རིམ་བཞིན་ཡང་ཤེས་རྟོགས་བྱུང་བྱས་བྱས་ལུས་སེམས་གཉིས་ལ་ཨ་ནི་འབྲེལ་བ་ངེས་ཅན་ཅིག་ཡོད་པ། ལུས་ཨ་ནི་བདེ་པོ་མེད་པ་ཆགས་ཡ་དེ་གཙོ་བོ་སེམས་ཀྱི་རྐྱེན་ངེས་ཅན་ཅིག་གིས་བྱེད་ཀྱི་ཡོད་པ་དེ་ཚོ་ཤེས་རྟོགས་ཐུབ་དགོས་པ་རེད། ད་ང་རང་ཚོའི་དུས་རབས་21་པའི་ནང་དུ་ཨ་ནི་མི་རྣམས་ཀྱིས་ཨ་ནི་ག་རེ་ཟེར་བ་རེད་ཟེར་ན། ལྷག་པར་དུ་ཚན་རིག་མཁས་ཅན་དེ་ཚོས་དངོས་སུ་ཨ་ནི་ང་རང་ཚོའི་ལུས་སེམས་གཉིས་ཨ་ནི་གཅིག་ལ་གཅིག་བརྟེན་དང་གཅིག་ལ་གཅིག་ཕན། དེ་འདྲས་ཀྱི་ཨ་ནི་གཅིག་གི་ནུས་པ་ཐོན་གྱི་ཡོད་པ་དེ་རིམ་བཞིན་ར་སྤྲོད་དངོས་སུ་ཐུབ་ཀྱི་ཡོད་པ་རེད་ལ། དཔེ་ཆ་བཞག་ན་ང་རང་ཚོ་ནུབ་ཕྱོགས་རྒྱལ་ཁབ་ཏུ་ཨ་ནི་དེ་ལ་ཨ་ནི་རིམ་བཞིན་ཞིབ་འཇུག་བྱེད་མཁན་ཨ་ནི་མཁས་དབང་མང་རུ་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་གྱི་དེ་ལ་ཨ་ནི་ཡིད་ཆེས་བྱེད་མཁན་དང་། ཨ་ནི་ད་ག་ནང་བཞིན་གྱི་དེའི་ཐད་ཨ་ནི་འཛམ་གླིང་གི་ཨ་ནི་གཅིག་གི་སེམས་ཁམས་ཀྱི་སྨན་བཅོས་བྱེད་ཡས་ཀྱི་ཨ་ནི་མ་ལག་དང་ཨ་ནི་གཞི་རྩ་ལྟ་བུ་མང་རུ་གཏོང་གི་ཡོད་པ། དེ་འདྲས་ཀྱི་ཨ་ནི་གཅིག་གི་གལ་ཆེ་ལ་འཛིན་གྱི་ཡོད་པ་རེད་ལ། ལགས་སེ་ལགས་སེ་ལགས་སེ། ད་དངོས་གནས་གྲངས་གཞི་དེ་གའི་གོ་བའི་སྐབས་ལ་ཡིན་ནའི་ལས་ཧང་སང་རེ་ཅིག་རེད་འདུག་ཨ། ལགས། དོན་གྱི་གུས་པས་ཡིན་ནའི་ལས་ད་དཔྱད་གཞི་མང་པོ་ཅིག་ལ་བལྟས་པ་བརྒྱུད་བྱས་ཡིན་ན། ད་ལྟ་ང་རང་ཚོའི་གོ་ལ་ཡོངས་ལ་ཡ་ཡིན་ན་མི་དུང་ཕྱུར་10་ཟེར་དུས་ཙམ་པ། ད་ཧ་ལམ་ཆ་སྙོམས་བྱས་པ་ཡིན་ན་མི་10འི་ནང་ལོགས་ལ་ཡ་མི་བརྒྱད་ལ་ཡ་ད་ང་རང་ཚོའི་སེམས་ཁམས་ཐད་ཀྱི་ནད་གཞི་ཡོད་པ་དེ་འདྲ་འདུག་ཨ། ལྷག་དོན་དུ་ང་རང་ཚོའི་ད་ག་རེ་ཟེར་དགོས་རེད་ཟེར་ན། ཡིད་མུག་པའི་ནད། ད་སྤྱི་སྐད་ཐོག་ནས་ཞུས་པ་ཡིན་ན་抑郁症ཕོག་མཁན་གྱི་ནད་པ་དེ་ཡིན་ན་རིམ་བཞིན་མང་འགྲོ་བའི་བཟོ་ཞིག་འདུག་ཨེམ་ཆི་ལགས། རེད་འདུག་ཨ་ན། ལགས་རེད། ལགས་འོང་། ད་དེ་ནས་ཨེམ་ཆི་ལགས་ང་རང་ཚོ་ཡང་ཚུར་ལོག་བྱས་ཅིག་ཞུས་པ་ཡིན་ན། བོད་ཀྱི་གསོ་རིག་གི་གཞུང་ནང་ལོགས་ལ་ཡང་ང་རང་ཚོ་ད་ལུས་པོ་ཡིན་ནའི་རེད། སེམས་ཁམས་གཉིས་ཀྱི་འབྲེལ་བའི་ཐད་ནས་ག་འདྲས་གསུངས་ཡོད་མེད་ཐད་ཨེམ་ཆི་ལགས་ཀྱིས་ང་ཚོ་མུ་མཐུད་ནས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། ད་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་ལ་ད་ང་ ང་རང་ཚོ་མི་ན་བར་གནས་པར་བྱེད་པ་དང་ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། ཚེ་རིང་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ལས་ཐར་བར་འདོད་པ་དང་གཞན་གྱི་སྤྱི་བོར་བཀུར་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། ལྷག་པར་དུ་ང་རང་ཚོའི་ཅིག་གི་བོད་ཀྱི་གསོ་བ་རིག་པའི་གི་གཞུང་ནང་ལ་ཨ་ནི་ལུས་སེམས་གཉིས་ཕན་ཚུན་ཨ་ནི་རྟེན་དང་བརྟེན་པའི་འབྲེལ་བ་དེ་འདྲ་ཅིག་གནས་བསྡད་པ་ཨ་ནི་ལོ་ངོ་སྟོང་ཕྲག་གི་གོང་ནས་ཨ་ནི་དེ་ངོས་འཛིན་བྱེད་ཀྱི་ཡོད་རེད། མ་ཟད་དེའི་གི་གསོ་བཅོས་མང་པོ་ཅིག་ཨ་ནི་ད་ལྟ་ང་རང་ཚོའི་གསོ་རིག་གི་གཞུང་ནང་ལ་ཨ་ནི་བཤད་བཞག་ཡོད་རེད། དཔེ་ཆ་བཞག་ན་ལུས་སེམས་གཉིས་ག་འདྲ་རེད་ཟེར་ན། རྟེན་གཞི་ལུས་ལ་ཨ་ནི་རྟེན་བྱེད་སེམས་དེ་གནས་བསྡད་པ་དེ་འདྲ་ཞིག་དང་། ང་རང་ཚོའི་ནམ་རྒྱུན་གྱི་འཚོ་བའི་ནང་ཁུལ་ལ་ག་འདྲ་རེད་ཟེར་ན། ཨ་ནི་སེམས་བདེ་པོ་མེད་པ། ང་རང་ཚོའི་སེམས་ལ་དཀའ་ངལ་ཡོད་པ། ཨ་ནི་སེམས་མ་སྐྱིད་པ་དེ་འདྲ་བྱས་སོང་ན་ཨ་ནི་ལུས་རིམ་བཞིན་ཨ་ནི་བདེ་པོ་མེད་པ་ཆགས་ཡ་དེ་འདྲས་ཀྱི་ད་ཅིག་གི་གནད་འགག་དེ་འདྲས་ཅིག་འཕྲད་པ། ཨ་ནི་དེ་ང་རང་ཚོ་གི་ནད་གཞི་མང་པོ་ཅིག་ལ་ཨ་ནི་སེམས་ཀྱི་རྒྱུ་རྐྱེན་ལ་བརྟེན་བྱས་བྱས་ལུས་ཀྱི་ནད་གཞི་ཕོག་གི་ཡོད་པ་དེ་ཨ་ནི་ར་སྤྲོད་ཐུབ་ཀྱི་ཡོད་པ་རེད། ཨ་ནི་མ་ཟད་ཨ་ནི་ང་རང་ཚོ་གི་ཅིག་གི་སེམས་ཀྱི་ནད་གཞི་དེ་ལ་སྨན་བཅོས་བྱེད་ཡའི་ཐོག་ལ་སྨན་བཅོས་བྱེད་དགོས་ངེས་ཡིན་པ་དང་། ལྷག་པར་དུ་ནད་ཐོག་དངོས་ཀྱི་བརྒྱུད་རིམ་ནང་ཁུལ་ལ་ང་རང་ཚོའི་སེམས་ཀྱི་མེལ་ཚེ་དེ་ཨ་ནི་གལ་ཆེན་པོ་ཡིན་པ། ཨ་ནི་སྨན་བཅོས་བྱེད་དུས་དཔེ་ཆ་བཞག་ན་ཁག་ཅིག་ལ་ང་རང་ཚོ་ལུས་ཀྱི་ན་ཚ་སྨན་བཅོས་བྱས་ལས་སེམས་ཀྱི་ན་ཚ་སྨན་བཅོས་བྱས་ཏེ་དཀའ་ལས་ཆེ་ཡོད་པ་དང་། རེད་པ། ནད་ཐོག་དངོས་ནང་ལ་ཨ་ནི་སྨན་པ་ཅིག་ཡིན་པ་ཆ་བཞག་སུ་གྱུར་ན་ལས་ཨ་ནི་དེའི་གི་ནུས་རྩལ་དེ་གང་ལ་གང་འཚམ་ཅིག་ལྡན་དགོས་པ་དེ་འདྲ་ཅིག་རེད། དེ་ཡིན་དུས་ང་རང་ཚོའི་ནད་ཐོག་དངོས་ནང་ལ་ལུས་སེམས་གཉིས་བོད་ཀྱི་གསོ་བ་རིག་པའི་ནང་ལ་བྱས་ན་ལུས་སེམས་གཉིས་ཟུང་འབྲེལ་གྱི་སྨན་བཅོས་བྱས་ཏེ་ཤིན་ཏུ་གལ་ཆེན་པོ་དང་ཨ་ནི་ཤིན་ཏུ་རྩ་ཆེན་པོ་དེ་ཡིན་པ་ང་ཚོས་ཨ་ནི་བོད་ཀྱི་གསོ་རིག་གཞུང་ནས་ཨ་ནི་རིམ་བཞིན་ཤེས་རྟོགས་ཐུབ་ཀྱི་ཡོད་རེད། ལགས་ལགས་སེ། ད་ང་རང་ཚོའི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ལ་ཡིན་ནའི་ལས་དམིགས་སུ་བཀར་བྱས་ང་རང་ཚོའི་སེམས་ཁམས་གསོ་བཅོས་ཐད་ལ་ཡིན་ནའི་ལས་ད་ག་འདྲས་གནང་དགོས་མེད་ཐད་ལ་ཡང་ཞིབ་ཕྲ་གསུངས་ཡོད་རེད་པ་ལ། ལགས་རེད། ད་ག་ནང་བཞིན་ང་རང་ཚོས་ད་གལ་སྲིད་ནམ་རྒྱུན་ནས་ང་རང་ཚོས་ཟེར་གྱི་རེད་པ་ལ། ལུས་ཀྱི་ན་ཚ་ཡིན་པ་ཡིན་ན་ཕ་གིར་ཅིག་སྨན་བཏང་དེ་པར་ཅིག་བྱས་པ་ཡིན་ནའི་ལས་ལམ་སང་དྲག་སྐྱེད་ཡོང་ཡ་རེད་ཅིག་ད་ག་ལེ་རིམ་བཞིན་རིམ་བཞིན་དྲག་སྐྱེད་འགྲོ་གི་འདུག་ཨ་ན། ད་ཡིན་ནའི་ལས་སེམས་ཀྱི་ན་ཚ་ཅིག་ཕོག་པ་ཡིན་ན་ཡང་ཕ་གིར་ཅིག་སོ་སོ་རང་གི་ཕ་གིར་ད་སེམས་ཁམས་ཀྱི་ཆེད་ལས་ཀྱི་སྨན་ཁང་ནང་ལོགས་ལ་ཡང་བརྟག་དཔྱད་གནང་ག་དེ་ཡང་ང་རང་ཚོ་བོད་རིགས་ཀྱི་ངོས་ནས་ཆ་བཞག་པ་ཡིན་ན་དེ་ཅུང་ཉུང་ངུ་ཡོད་པའི་བཟོ་ཞིག་རེད་འདུག་ཨ་ན། ད་ན་ཚ་དེ་རིམ་བཞིན་རིམ་བཞིན་ཕ་གིར་ཅིག་ག་ལེ་ག་ལེ་དྲག་མི་ཡོང་བསམ། དེ་འདྲས་བྱས་ནང་ལ་ཡང་འཛུལ་བྱས་དེ་སེམས་ཕུག་འཐོར་འཐོར་ད་ད་ག་ནང་བཞིན་དེ་ར་དེ་དོན་གྱི་སེམས་ཁམས་དེ་གི་ནད་གཞི་དེ་ཡིན་ན་ཇེ་སྡུག་ཏུ་འགྲོ་ཡ་དེ་འདྲས་ཞིག་འདུག་ཨ་ན། དེ་འདྲས་ཡིན་དུས་ཙམ་པ་ད་ལྟ་ང་ཚོའི་རླུང་འཕྲིན་གསན་བཞིན་ཡོད་པའི་རྒྱ་ཆེ་གསན་མཁན་ལྷན་རྒྱས་ཁྲོད་ལ་ཡང་སེམས་ཁམས་ཐད་ཀྱི་སྙུང་གཞི་ག་རེ་ཡོད་པ་ཡིན་ནའི་ལས་ཐད་ཀར་ད་ང་རང་ཚོ་ལྕོག་སྨན་རྩིས་ཁང་ལ་ཕེབས་ནའི་འགྲིག་གི་རེད། རེད་པ་ཨེམ་ཆི་ལགས། ལགས་རེད། དེ་བཞིན་དུ་ང་རང་ཚོའི་ཆེད་ལས་ཀྱི་སྨན་ཁང་ག་པར་ཐེབས་པ་ཡིན་ནའི་ལས་དེ་དོན་གྱི་ང་རང་ཚོའི་ཨ་ནི་ཆེད་ལས་སྨན་ཁང་ནང་ལོགས་ལ་ཡང་སྨན་བཅོས་གནང་རྒྱུའི་འབོད་སྐུལ་ཡིན་ནའི་ལས་ཞུ་གི་ཡིན། ལགས་སེ་ཨེམ་ཆི་ལགས། ད་དེ་ནས་ཨེམ་ཆི་ལགས་ལ་ཡང་བཀའ་འདྲི་ཞུ་འདོད་པ་དེ་ཡིན་ན་ང་རང་ཚོའི་ཨེམ་ཆི་ལགས་ཅིག་ངོས་ནས་ཆ་བཞག་པ་ཡིན་ན་ནད་པ་ཡང་ཡིན་ན་ད་ཕ་གིར་ཅིག་ཕན་གདགས་པའི་སེམས་པ་དེ་སྐྱེ་ཚུལ་ག་འདྲས་གནང་ན་ཡག་པོ་ཡོད་ན་ལགས། དེའི་ཐད་ལ་ཨེམ་ཆི་ལགས་ང་ཚོར་བཀའ་སློབ་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། ད་དེ་ཡིས་ང་རང་ཚོའི་བོད་ཀྱི་གསོ་བ་རིག་པའི་ནང་ལ་ལུས་སེམས་གཉིས་ཟུང་འབྲེལ་གྱི་སྨན་བཅོས་བྱས་ཏེ་གལ་ཆེན་པོ་ཡིན་གསུངས་ཡོད་རེད་པ། ད་དེ་གསུངས་ཡོང་དུས་ད་ལུས་སེམས་གཉིས་ཟུང་འབྲེལ་གྱི་སྨན་བཅོས་བྱེད་དགོས་བྱུང་ན་ཨ་ནི་སྨན་བཅོས་བྱེད་ཀྱི་ད་ཡུལ་དེ་ག་འདྲ་རེད་ཟེར་ན་རྒྱ་ཆེ་གི་འགྲོ་བ་ནད་པ་རྣམས་རེད། ད་སྨན་བཅོས་བྱེད་མཁན་གྱི་བྱེད་པ་པོ་དེ་སུ་ཡིན་པ་ཟེར་ན་ང་རང་ཚོའི་སྨན་པ་རྣམས་རེད་པ། རེད་པ། ད་སྨན་པ་རྣམས་ཡིན་དུས་སྨན་པ་རྣམས་རང་ཉིད་ངོས་ནས་ཆ་བཞག་སུ་གྱུར་ན་ལས་ཨ་ནི་གཅིག་གི་སོ་སོའི་གི་ནད་པའི་གི་ཕན་གདགས་པའི་ད་ནད་པ་ལ་ཕན་ཡས་ཆེད་དུ་ད་སོ་སོའི་ཡང་དག་པའི་གི་སེམས་བསྐྱེད་བསྐྱེད་དེ་ཨ་ནི་ཤིན་ཏུ་ནས་གལ་ཆེན་པོ་དེ་འདྲས་ཅིག་རེད། ལགས། ཨ་ནི་དེ་སྨན་པས་ད་དེའི་གཅིག་གི་ནད་པ་ལ་ཕན་ཡས་ཀྱི་སེམས་བསྐྱེད་དེ་ཚོ་འཁྱེར་མ་ཐུབ་པ་ཡིན་ན་ཨ་ནི་ཐད་ཀར་ནད་པ་དེ་གི་གཅིག་གི་ལུས་སེམས་གཉིས་ཀྱི་སྨན་བཅོས་བྱེད་ཡས་ལ་ཨ་ནི་དཀའ་ངལ་འཕྲད་བཞིན་པ། ད་ག་ནང་བཞིན་གྱི་སྨན་བཅོས་ཡང་དག་པ་འབྱུང་གི་མེད་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེའི་ཐད་ང་རང་ཚོ་ཅིག་གི་ཀོང་རོ་སྨན་བླ་དོན་གྲུབ་ཀྱིས་དེ་འདྲས་ཅིག་གསུངས་བཞག་ཡོད་རེད། ལགས་སོ། ཉམ་ཐག་ནད་པ་ཕ་མ་དངོས་ཡིན་ནོ། གཞན་ཕན་ནུས་ན་རྒྱལ་བ་ཐམས་ཅད་མཉེས། ཚོགས་གཉིས་རྫོགས་ཐབས་འདི་ལས་ལྷག་པ་གང་། ཐུགས་ལ་ཞོག་མཛད་དོན་གཉེར་བློ་གསལ་རྣམས། དེ་སྨན་པ་རྣམས་ལ་ད་ཞལ་གདམས་མཛད་པའི་ཚུལ་དུ་འདུག་སེ་བྱས་ད་གསུངས་བཞག་རེད། ལགས་སོ། དེ་བཞིན་བདག་ཅག་གི་ད་མཁས་དབང་མཁན་ཆེན་ཁྲོ་རུ་ཚེ་རྣམ་མཆོག་གིས་ག་འདྲས་གསུངས་ཡོད་རེད་ཟེར་ན། འགྲོ་བ་ཀུན་ལ་མ་ལྟར་བྱམས་པས་སྐྱོང་། རང་གཞན་བདེ་སྡུག་ཉེར་འཚོ་བུ་ལྟར་བརྩེ། ནད་ཀྱི་གཉེན་པོ་གང་ལེགས་དེ་བྱས་ན། རྣམ་ཀུན་ལྷོད་མེད་སྐྱོང་བ་སྨན་པའི་རྒྱན། དེ་འདྲས་གསུངས་བཞག་རེད། ལགས་སེ། ད་ག་ནང་བཞིན་ང་རང་ཚོ་གི་ཨ་ནི་རྒྱུད་ཀྱི་གཞུང་ནང་ལས་ང་རང་ཚོ་གསོ་རིག་རྒྱུད་བཞིའི་གཞུང་ནང་ལས། སྨན་པ་ཕ་ཡིན་ནད་པ་སྙིང་རྗེས་སྐྱོང་། ནད་པ་བུ་ཡིན་ངན་མཚང་ཕྱིར་མི་བརྗོད། ཅེས་བྱས་ད་སྨན་པ་དང་ནད་པའི་བར་ལ་ད་ཕན་ཚུན་བྱམས་ བྱམས་བརྩེ་བྱེད་དགོས་པ། ཕ་མ་ལྟ་བུའི་འདུ་ཤེས་དེ་འཛིན་དགོས་པ་དེ་འདྲས་གསུངས་བཞག་ཡོད་རེད། ལགས་ལགས། བྱས་ཙང་དེ་ཡིན་དུས་ང་རང་ཚོའི་ལྗོངས་སྨན་རྩིས་ཁང་གི་དམ་ཚིག་ནང་ལ་སྨན་ཁང་གི་དམ་ཚིག་ཡོད་རེད་པ། ལགས་རེད། དེའི་ནང་ལ་ཨ་ནི་ང་རང་ཚོའི་རྒྱུན་འཛིན་གསར་གཏོད་མཁའ་མཉམ་གཞན་ཕན་ཟེར་བཤད་བཞག་ཡོད་རེད། ལགས་སེ། དེ་བཤད་ཡིན་ན་ཨ་ནི་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་རང་ཚོའི་གཅིག་བོད་ཀྱི་གསོ་བ་རིག་པ་དེ་སྲོལ་རྒྱུན་གྱི་གསོ་རིག་ཅིག་རེད། དེ་རྒྱུན་འཛིན་བྱེད་ཡས་དང་། ལྷག་པར་དུ་ད་ལྟ་དེང་དུས་ཀྱི་ད་ལྟ་འཛམ་གླིང་གི་འཕེལ་ཕྱོགས་དང་ལྷག་པར་དུ་ཚན་རིག་འཕེལ་རྒྱས་འགྲོ་བཞིན་པའི་དུས་སྐབས་དང་བསྟུན་ནས་དེ་ལ་ཨ་ནི་གསར་གཏོད་བྱེད་དགོས། ལགས་སེ། ལྷག་པར་དུ་ད་ང་རང་ཚོའི་འགྲོ་བ་ནད་པ་རྣམས་ལ་ཨ་ནི་གཅིག་གི་གཞན་ཕན་གྱི་བློ་སྐྱེ་དགོས་པ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དེ་འདྲས་ཅིག་གི་ད་བསམ་བློ་བཅངས་བྱས་བྱས་དམ་ཚིག་དེ་འདྲས་ཅིག་ཨ་ནི་འདུག་སེ་བཞག་བཞག་ཡོད་རེད་ལ། ལགས་སེ་ལགས་སེ། ད་དངོས་གནས་སྨན་པ་གཅིག་ངོས་ནས་ཆ་བཞག་པ་ཡིན་ནའི་ལས་ད་ལྟ་ཨེམ་ཆི་ལགས་ཀྱིས་གོང་ལ་ཡར་གསུངས་པ་ནང་བཞིན་མཁས་དབང་རྣམ་པའི་གདམས་ངག་ཡིན་ནའི་རེད། ད་ག་ནང་བཞིན་ང་རང་ཚོའི་ལྗོངས་སྨན་རྩིས་ཁང་གི་དམ་ཚིག་ནང་ལོགས་ལ་བསྟན་པ་ནང་བཞིན་བྱས། ཕ་གིར་ཅིག་ནད་པ་དེ་ཡིན་ནའི་ལས་རང་ཉིད་ཀྱི་བུ་ཕྲུག་ལྟར་གཅེས་སྐྱོང་གནང་ཡ་རེད་པ་ལ། ད་ག་ནང་བཞིན་ཉེན་ཁ་ཕྱོགས་ཞེན་མེད་པའི་ཐོག་ནས་སྨན་བཅོས་ཡག་པོ་ཞིག་གནང་ཡ། སྨན་པ་གཅིག་ངོས་ནས་ཆ་བཞག་པ་ཡིན་ནའི་ལས་ང་རང་ཚོ་ནམ་རྒྱུན་ནད་པ་གཅིག་ལ་ཡ་ཁ་ཞེ་བྱམས་པ་དང་འདྲ་བྱས་པ་ཡིན་ན་ན་ཚ་ཕྱེད་ཀ་ཙམ་ཅིག་དྲག་འགྲོ་གི་ཟེར་ཡ་དེ་འདྲའི་ནམ་རྒྱུན་གསུང་གི་འདུག་ང་ལ། དེ་དང་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ཕ་གིར་ཅིག་སྨན་དོན་མི་སྣ་གཅིག་ངོས་ནས་ཆ་བཞག་པ་ཡིན་ནའི་ལས་གོང་གི་དམ་ཚིག་དེ་གའི་ཐུགས་ལ་འཇགས་པ་གནང་ཡ་དེ་གལ་ཆེན་པོ་རེད་ཤག་བསམ་གི།